དེ་ནས་2023གི་ལོ་ཡིན་དགོས་ནི་རེད། དེ་ནས་དེའི་ད་གི་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ། དེ་ནས་ད་གི་ཐ་ན་ནི་ད་གི་ད་ཁ་པར་མ་བཟུང་ནི་ད། དེ་གི་སློབ་ཁྲིད་དང་འདི་ཚོ་ལ་མ་ཆད་ནི་ཡན་ཆོད་པོ་ཐམས་ཅད་པོ་ལ། དེ་གི་ལ་ལ་ལ་ཚིག་གི་དེ་གི་གཏང་རག་དང་བྱ་དགའ། ལ་ལ་ལ་དེ་གི་ད་དངོས་པོ་གི་ནི་དེ་གི་ད་སྐུ་གསུང་ཐུགས་རྟེན་གི་དེ་གི་བྱ་དགའ། ལ་ལ་མཐར་ཕྱིན་པའི་དཔང་ཡིག་ད་དེ་ཆ་ག་དེ་གི་སྦྱིན་པའི་དེ་གི་ཉི་མ། དེ་གི་ཧ་ལས་པ་གི་ནི་དེ་གི་ད་དགའ་འོས་པ་སྤྲོ་འོས་པ་དོན་སྙིང་དང་ལྡན་པ་བརྗེད་དཀའ་བ་དེ་མོ་གི་དེ་གི་ཉི་མ་ཟིག་གི་རེད། དེ་རིང་གི་ཉི་མ་འདི་ལ་མཚོན་ན། དེ་ནས་དེ་ཡིན་དུས་དེ་གི་ད་ད་རེས་གོང་དུ་ནི་མི་ཞིག་གི་ལོ་གཅིག་གི་རིང་ལ་ནི་དེ་གི་ཚང་མ་གི་དེ་གི་སློབ་སྦྱོང་ཡིན་ནི། དེ་ནས་དེ་གི་ཆ་གི་དེ་གི་སྒོར་སྒོར་ཡིན་ནི། དེ་གི་ཆ་གི་དེ་གི་གྲུབ་འབྲས་དེ་གཡུར་དུ་ཟ་བ་ཕུལ་དུ་བྱུང་བ་དེ་གི་ཐོབ་ནོ་གི་མཚམས་ཆི་པོ་ལ། དེ་ནས་རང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 ་ལ་ནི་དེ་གི་ད་རང་རང་ལ་འོས་པའི་དེ་གི་དེ་བྱ་དགའ་གོང་དུ་དེ་གི་ཕུལ་ཚར་ཐལ། དེ་ནས་དེ་གི་ད་འདི་ནས་སྐད་ཆ་མདོར་བསྡུས་ཟིག་ཞུ། དེ་གི་མང་པོ་ཟིག་དེ་གི་ཞུ་རྒྱུ་ཅང་མེད་གི། དེ་གི་ད་ལོ་ལོ་དེ་བཞུགས་འདུག་གི། འོ་འདྲ་དེ་ཡིན་ན་མང་པོ་ཟིག་ཞུ་རྒྱུ་མེད་གི། དེ་ཡིན་ན་དེ་གི་ཐོག་དང་པོ་དེ་གང་རེད་ཟེར་ནི་ཡིན་ན། ད་ཁྱེད་རྣམ་པ་དེ་རིང་འདི་ནས་ཧ་ར་དེ་གི་ད་བྱོན་ནས་དེ་གི་པདྨ་མཁའ་འགྲོའི་འདུ་གླིང་གི་དེ་གི་ཐོས་བསམ་སྒོམ་གསུམ་པ་གི་དེ་གི་ད་སློབ་མ་ཡོངས་སུ་རྫོགས་པ་ཐམས་ཅད་པོ་ནི་དེ་གི་ད། དེ་རིང་དེ་གི་འདི་ན་ནི་རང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 ་གི་ནི་དེ་གི་ད་འོས་ཐོབ་གི་ནི་དེ་གི་ད་བྱ་དགའ་ཟིག་རག་གི་འོ། དེ་རང་རང་གི་དེ་གི་ད་2023པ་དེ་གི་ལོ་འཁོར་གཅིག་གི་རིང་ལ་ནི་དེ་གི་ད་དེ་འབད་བརྩོན་ཡིས་བརྩོན་འགྲུས་བརྩམས་དེ་གི་སྒོར་སྒོར་ཡིན་ནོ་དེ་གི་གྲུབ་འབྲས་རེད། ཁྱེད་རྣམ་པས་ད་ང་ཞིག་གི་དེ་གི་ད་པདྨ་མཁའ་འགྲོའི་འདུ་གླིང་ཟེར་གྱི་ཟིག་དེ་གི་འདི་ན་ཡོད་པའི་ནི་དེ་གི་ད་གྲུབ་འབྲས་ཟེར་དགོས་ན་འདྲ་གི། དོན་སྙིང་ཟེར་དགོས་ན་འདྲ་གི། དེ་དོན་དག་ངོ་མ་བོ་དེ་དེ་གི་དེ་རེད་ནི། དེ་ནི་དེ་དེ་ཡིན་ན་ཁྱེད་རྣམ་པ་ཐམས་ཅད་པོ་ལ་དེ་ང་ཞིག་གི་ཁ་སང་ངོ་ནི་དེ་གི་ད་ཚབ་ཞིག་ཁྱེད་རང་ངོ་ད་ནི་སྙིང་ཐག་པ་ནས་དེ་གི་དེ་བཀའ་དྲིན་ཆེ་ཞུ་རྒྱུ་དེ་ཡིན། དེ་ནི་དེ་དེ་གི་ད་ང་ཞིག་གི་དེ་གི་ད་ལྟ་འདི་ན་དེ་འདྲ་དེ་གི་ད་བཞུགས་ཡོད་པའི་དེ་གི་དེ་གི་མཁན་པོ་རྣམ་པ་ཆ་ག་རེད། དེ་ནི་བཞུགས་མེད་པའི་དེ་ནི་དེ་གི་མཁན་པོ་གཤེགས་ཟིན་པའི་དེ་ནི་མཁན་པོ་རྣམ་པ་རེད། དེ་གི་ཐམས་ཅད་པོ་དེ་གི་ད་རེ་བ། དེ་ཁྱེད་རྣམ་པ་གི་དེ་རིང་གི་འདི་མོ་ཡི་ཁྱེད་རང་ད་ནི་ཐོས་བསམ་སྒོམ་གསུམ་བྱེད་ཀྱི་འོ་དེ་གི་དེ་ཡིན་ནི་རེད། དེ་གི་དེའི་མ་ཚད་དེ་འདྲ་དེ་གི་ད་བླ་མ་ཡིད་བཞིན་ནོར་བུ་ཁོང་རང་གི་དེ་གི་དགོངས་པ་དེ་གི་གཙོ་བོ་གཙོ་བོ་ངོ་མ་འོ་དེ་གི་ད་དེ་རིང་འདི་ན་ཇོ་སྒར་དེ་གི་འདི་མོ་ཆེན་པོ་ཟིག་དེ་གི་བཙུགས་ཡོད་ཀྱི་དེ་གི་དགོངས་པ་དེ་རང་ང་དེ་འདྲ་དེ་གི་ཇོ་མོ་མང་ཟིག་འདི་མཚམས་དེ་དེ་གི་འདིའི་སྤུངས་ངེ་ག་ཞིག་ན་དེ་གི་ཇོ་མོ་མང་ཟིག་ཡག་གི་ཟེར་གྱི་དེ་མོ་ཙམ་ཟིག་དེ་གི་མ་ཡིན་པར། དེ་ནས་དེ་གི་ཐམས་ཅད་པོ་ནི་དེ་གི་འདས་ཡོང་བའི་ཁྱེད་རང་ད་ནི་ཡང་ན་ད་དེ་གི་དེ་ལྷག་པ་ཐོས་བསམ་གི་ཐོག་ལ་ཅིག་དེ་གི་སྒོར་སྒོར་ཡེད་ཀྱི། ཡང་ན་སྤོང་བ་བསམ་གཏན་གི་ཐོག་ལ་སྒོར་སྒོར་ཡེད་ཀྱི། གང་རུང་ཟིག་གི་ཐོག་ལ་དེ་གི་དེ་གྲུབ་འབྲས་ཐོབ་ཀྱི་བོ། དེ་ཁོང་རང་གི་སྟེང་དུ་དེ་གི་ད་བཞེད་དོན་ཡིན་ན་དེ་གི་འདི་ཡིན་པ་བོ་དེ་ནི་ད་ཐམས་ཅད་པོ་ནི་དེ་གི་དེ་མཁྱེན་བཞིན་པ་དེ་རེད། དེ་ནས་དེའི་ཐོག་ལ་དེ་གི་ད་རེས་དེ་གི་ད་བླ་མ་མུན་སོ་ཁོང་རང་དེ་རིང་འདི་ན་བཞུགས་ཡོད་ནི་མ་རེད། ད་བཞུགས་མེད་ན་ཡང་དེ་གི་དེ་དོན་གྱི་དེ་གི་ད་ཐུགས་ཀྱི་དགོངས་པ་དེ་ནས་དེ་གི་ད་དེ་གི་དེ་རིང་ཡང་དེ་གི་འདི་ན་ཇོ་མོ་རྣམ་པ་ཐམས་ཅད་པོ་ནི་དེ་གི་ད་རང་རང་ང་དེ་གི་འདི་ན་མི་མང་ཟིག་དེ་གི་འདུག་མི་འདུག་གི་ཆ་གི་ནི་དེ་གི་ད་ཐོས་བསམ་སློབ་གཉེར་སྒོར་སྒོར་གྱི་ཁྱེད་རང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 ་གི་དེ་གི་ཐད་གི་ནི་དེ་གི་ད། དེ་ནས་དེ་གི་ད་འདིའི་གྲུབ་འབྲས་རེ་དེ་གི་ཐོབ་རྒྱུ་བོ་ད་ཆ་ག་ལ་ཅིག་དེ་གི་ཡར་རྒྱས་རེ་ཡོང་རྒྱུ་དེ་ཁོང་གི་ཐུགས་དགོངས་ཡིན་ན་དེ་གི་དེ་རེད། དེ་གི་བཤད་རྒྱུ་མེད་པ་རེད། དེ་ནས་གཤེགས་ཟིན་པའི་དེ་གི་ད་རེས་དེ་གི་ད་བླ་མ་ཨ་ཁུ་རིག་གྲོལ་དེ་མ་ཡིན་པའི་ནི་དེ་གི་ང་ཞིག་གི་བླ་འགབ་གི་ནི་དེ་གི་ད་མཁན་པོ་རྒན་པ་ཐམས་ཅད་པོ་ཡིན་ན་དེ་གི་ད་དགོངས་པ་གང་རེད་ཟེར་ནི་ན། དེ་རིང་འདི་ན་དེ་གི་བཞུགས་ཡོད་ན་འདྲ་མེད་ན་འདྲ་ཐམས་ཅད་པོ་ནི་དེ་གི་དགོངས་པ་དེ་རེད། དེ་འདྲ་བ་ཟིག་གི་མ་འོངས་པ་ལ་ཡིན་ན་ཐམས་ཅད་པོ་ནི་དེ་གི་དེ་བསམ་བློ་དང་ནི་དེ་གི་ད་ཐམས་ཅད་པོ་ནི་འདུན་པ་ཁྱེར་ས་དེ་དེ་གི་དེ་རེད་མ་གཏོགས་པ། གཞན་དེ་ང་ཞིག་གི་དེ་གི་ཇོ་སྒར་ཆེ་གི་ཟེར་གྱི་ཟིག་ད་མི་མང་གི་ཟེར་གྱི་ཟིག་ད་ཅིག་དེ་མོ་ཟིག་ག་དེ་གི་དོན་དག་ཕི་རྩེ་མོ་ཟིག་མེད་ནི། ངར་ཆ་ག་བདག་ཉིད་དཀའ་སྐྱེད་ཟིག་ད་ནི་ངར་ཆ་ག་མགོ་གསུམ་ན་རྔ་མ་མི་སེམས་སྐྱེད་ཟིག་མ་གཏོགས་པ་ཅིག་ག་མེད་ནི་འོ་དེ་ཐམས་ཅད་པོ་མཁྱེན་བཞིན་པ་རེད་ནི། དེ་ནས་ཁྱེད་རྣམ་པ་དེ་རིང་འདི་ནས་ཧ་ར་དེ་གི་ད་ཐོས་བསམ་སྒོམ་གསུམ་གི་ནི་དེ་གི་འབྲས་བུ་གཡུར་དུ་ཟ་བ་བྱ་དགའ་ཐོབ་པ། དེ་མོ་བྱས་ནི་འདི་ཚོ་ཐམས་ཅད་པོ་ནི་ངས་ད་རེས་གོང་ན་ཡན་ཆོད་ད་ཞུས་ཀྱིན་ནི་འདི་གི་ད་བླ་མ་ཡིད་བཞིན་ནོར་བུ་དེ་གི་ཁོང་རིག་མ་མཆོད། དེ་ནས་དེ་གི་ང་ཅིག་གི་གཤེགས་ཟིན་པའི་དེ་གི་མཁན་པོ་ཐམས་ཅད་པོ་དེ་གི་དང་ད་ལྟ་བཞུགས་བཞིན་པ་དེ་གི་མཁན་པོ་རྣམ་པ་ཆ་ག་ཡན་ཆོད་ཐམས་ཅད་པོ་ནི་དེ་གི་ཐུགས་ཀྱི་དགོངས་པ་འོ་དེ་གི་ད་མངོན་དུ་གྱུར་པ་དང་ནི་དེ་གི་ཐུགས་ཀྱི་དགོངས་པ་དེ་འདྲ་དེ་གི་རེ་སྨོན་དེ་གི་ཡིད་བཞིན་དུ་དེ་གི་ད་འགྲུབ་པར་བྱས་ནི་རེད། ཁྱེད་རྣམ་པ་དེ་རིང་འདི་ནས་ཕར་བྱོན་གི་འདུག་ནི་ཆ་གི་དེའི་ཕྱིར་དུ་ནི་དེ་གི་ད་འདི་ཧ་ལས་པ་གི་ནི་དེ་གི་ཁྱེད་རྣམ་པ་ཡི་རང་རང་གི་ཡིན་ན་དེ་གི་མི་ཚེ་དོན་དང་ལྡན་པ་དང་ནི་དེ་གི་བླ་རུང་སྒར་ལ་དེ་གི་ཡོང་ནས་ད་དེ་གི་ད་རེས་དེ་གི་དེ་སློབ་སྦྱོང་ཡིན་ནོ་དེ་དེ་གི་དོན་དང་ལྡན་པ་ཟིག་དེ་གི་ད་ཡོང་སོང་ནི་རེད། དེ་གི་རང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 ་ལ་དེ་གི་བསམ་བློ་བཏང་ན་མི་རེ་རེ་གི་དེ་གི་རྒྱབ་ལ་ནི་དེ་གི་ད་སྒྲུང་རེ་རེ་དེ་གི་བཤད་ཀྱི་ཡོད་རེད། བླ་རུང་སྒར་དེ་ལ་དེ་གི་ཐོན་ཡོང་ནི་ཡིན་ན། ཐོག་མའི་ཐ་ཚོད་ན་ནི་དེ་གི་ཁྱིམ་ཚང་གི་དེ་གི་བློ་ལ་འབབ་དང་མི་འབབ། ད་དེ་འདྲ་བ་ཟིག་གི་ནི་དེ་གི་ཁྱིམ་ཚང་ལ་དེ་གི་འདི་ཡོང་བའི་འདུག་རྒྱུ་ནི་དེ་གི་ཆ་རྐྱེན་ཡོད་དམ་མེད། དེ་ནི་ཁྱིམ་ན་ནི་དེ་གི་ཕ་མ་དེ་གི་རྒན་འཁོགས་ལ་སོགས་པ་དང་ནད་པ་ལ་སོགས་པ། དེ་མོ་ལ་ནི་དེ་གི་ལྟ་སྐྱོང་དགོས་ས་དང་དེ་གི་དེ་མོ་ཡོད་དམ་མེད་ལ་སོགས་པའི་ནི་དེ་གི་དཀའ་ངལ་མྱི་རེ་ལ་ནི་དེ་གི་དཀའ་ངལ་མང་བོ་ཡོད་རེད། ད་དཀའ་ངལ་དེ་ཟིག་ཐམས་ཅད་པོ་དེ་གི་ཁྱད་དུ་བསད་ནས་ད་ཐམས་ཅད་པོ་དེ་གི་འདི་ཡོང་ནས་ནི་དེ་གི་དེ་སློབ་སྦྱོང་བྱས་ནི་རེད། དེ་གི་སློབ་སྦྱོང་བྱས་ན་ད་དེ་རིང་འདི་ལྟ་བུའི་དེ་གི་འབྲས་བུ་ཟིག་ཐོབ་དགོས་ནི་རེད། དེ་གི་རེད། དེ་དེ་མོ་རེད་ནི་དེ་གི་དེ་དེས་ན་ཁྱེད་རྣམ་པ་རྣམས་ཀྱིས་དེ་རིང་དེ་གི་ད་དེ་གི་མི་ཚེ་དོན་དང་ལྡན་པ་བྱས་ཡོང་ནི་བོ་དེ་ད་ང་ཆ་ག་དེ་གི་འདི་ན། དེ་གི་ད་རེས་དེ་གི་བཞུགས་ཡོད་ནོ་དེ་གི་བཞུགས་མེད་ནོ་དེ་གི་དེ་འདྲ་བ་ཟིག་གི་ནི་དེ་གི་ཐམས་ཅད་པོ་དེ་ནི་དེ་གི་ད་ཡོངས་སུ་རྫོགས་པ་བོ་ནི་དེ་གི་དེ་ཐུགས་ཀྱི་དགོངས་པ་འོ་དེ་གི་ད་བསྐང་བཞག་ནི་རེད་ཟེར་གྱི་དེ་གི་དེ་དོན་དག་དེ་གི་དེ་དང་པོ་དེ་དེ་ཡིན། དེ་ནས་གཉིས་པ་དེ་དེ་གི་ད་དེ་རིང་འདི་ན་དེ་གི་དངོས་སུ་དེ་གི་ཅིག་དེ་གི་བྱ་དགའ་དེ་གི་ཐོབ་པའི་ཁྱེད་རང་དེ་ཡར་བྱོན་ནས་དེ་རིགས་མེད་ནི་ཡིན་ན་འདྲ་གི། དེ་གི་ད་རུང་འདི་ན་ནི་དེ་གི་མང་བོ་ཟིག་གི་ནི་ད་རུང་དེ་འདྲ་དེ་གི་སློབ་གཉེར་བྱེད་བཞིན་པ་རེད། དེ་གི་མཐར་ཕྱིན་པའི་དེ་གི་ཚད་ལ་ད་རུང་ཐོན་ཡོད་ནི་མ་རེད། ཡིན་ནའང་དེ་གི་མ་འོངས་པ་ལ་དེ་གི་སློབ་གཉེར་བྱས་དུས་ལོ་རེ་ལོ་རེ་ཤིན་ཏུ་ནི་དེ་གི་ད་དེ་རིང་འདི་ན་དེ་གི་ཁོང་རྣམ་པ་བཞིན་དུ་ནི་ཐམས་ཅད་པོ་ལ་དེ་གི་དེ་གྲུབ་འབྲས་དེ་གི་ད་རྗེས་མ་ཐོབ་འོང་ནི་རེད། དེ་ཨེ་ཐོབ་མི་ཐོབ་ལྟ་ཡང་དགོས་ནི་རེད། དེ་གི་ཐོབ་ཀྱི་རེ་བ་ཡང་ཐམས་ཅད་པོ་ལ་བྱེད་དགོས་འདྲི་ནི་དེ་གི་རྣམ་པ་ཐམས་ཅད་པོ་ནི་དེ་གི་དེ། དེ་རིང་དེ་གི་ད་དངོས་སུ་དེ་གི་འདི་ན་ནི་བྱ་དགའ་མ་ཐོབ་པ་དེ་དག་གི་ཡང་དེ་གི་སྒོར་སྒོར་གྱི་ཁྱེད་རང་ད་ནི་དེ་གི་དོ་ཚིགས་མིན་ན་ད་ཕྱི་ད་ཕྱི་མིན་ན་དེ་གི་སང་ཕོད་དེ་ལ་ཡང་རང་རང་གི་ནི་དེ་གི་ཡང་མིན་ན་དེ་འདྲ་དེ་གི་ད་བཤད་པ་ཡང་མིན་ན་སྒྲུབ་པ་གང་གི་ཐོག་ནས་ཡིན་ན་ད་ནི་དེ་གི་ད་རང་རང་གི་ནི་ཡང་ཅིག་རང་རང་དང་མཐུན་པའི་འོས་བབ་གི་ནི་དེ་གི་དེ་མོ་གི་ནི་དེ་གི་དེ་གྲུབ་འབྲས་འོ་དེ་གི་ད་རང་རང་གི་དེ་གི་ཐོབ་ག་འཇུག་རྒྱུའི་ཐོག་འབད་བརྩོན་ཡེད་རྒྱུ་དེ་དེ་ནི་དེ་གི་གལ་ཆེན་པོ་རེད། དེ་གི་དེ་མ་ཡོང་མ་འཆུག་ཅིག་ཟེར་གྱི་དེ་ཡིན། དེ་ནས་ད་ལྟའི་གནས་ཚུལ་ལ་དེ་གི་བསམ་མི་ཁྱབ་འོང་ན་ང་ཆ་གི་དེ་གི་ད་བླ་རུང་སྒར་གི་ནི་དེ་གི་ད་པདྨ་མཁའ་འགྲོ་དེ་གི་འདུ་གླིང་འདྲ་ཟིག་ག་དེ་གི་བསམ་བློ་བཏང་ནི་ཡིན་ན་དེ་གི་ད་གང་ཕྱོགས་གང་ནས་ཡིན་ན་དེ་གི་ཁ་སང་དེ་རིང་དེ་གི་ཧ་ལས་པ་གི་ནི་དེ་གི་ད་ཡར་རྒྱས་དེ་གི་དེ་ཡོང་ཡོད་དུས་དེ་གི་དུས་སྐབས་དེ་མོ་ཟིག་རེད། ཨང་དང་པོ་རེད། དེ་གི་གང་གི་ཐོག་ནས་ཡིན་ན་དེ་གི་དཔེར་ན་དེ་ནས་དེ་གི་ད་རེས་ད་ཇོ་མོ་རྣམས་གི་ནི་དེ་གི་གཅིག་ནས་དེ་གི་སྤྱོད་ལམ་གི་དེ་གི་ཐོག་ནས་ཡིན་ན་འདྲ། གཉིས་ནས་ནི་དེ་གི་སློབ་སྦྱོང་གི་དེ་གི་མོས་པ་གི་ད་ནི་དགའ་བ་དང་མོས་པ་དགའ་ཕྱོགས་གི་དེ་གི་ཐོག་ནས་བཤད་ནི་ཡིན་ན་འདྲ། གསུམ་ནས་ནི་དེ་གི་ད་རེས་ད་རྣམ་པ་ཐམས་ཅད་པོ་ནི་དེ་གི་དེ་རང་རང་གི་ནི་དེ་གི་ད་ཉམས་ལེན་གི་དེ་གི་ཐོག་ལ་དེ་གི་བསམ་བློ་བཏང་ན་གང་ཡིན་ན་གང་གི་ཐོག་ནས་བལྟས་བཞག་ན་དེ་གི་ད་མྱི་སྒེར་གི་དོན་དག་གཅིག་རེ་གཉིས་རེ་དེ་གི་ད་ཤེས་ནི་མ་རེད་མ་གཏོགས་པ་དེ་གི་ཕྱིའི་ཆ་ནས་དེ་གི་བལྟས་ཁྱེར་འོང་ནི་ཡིན་ན་དེ་གི་ད། ད་ཅིག་ཨང་དང་པོ་རེད། དེ་གི་ད་འདི་མོ་ཟིག་བས་ད་ཅིག་ཆེ་ཡི་བསམ་གྱི་དེ་གི་འདི་མོ་ཟིག་བས་ཅིག་ཡོང་གི་མ་རེད་བསམ་གྱི་དེ་གི་ད་དེ་མོ་ཟིག་གི་ཚད་ལ་དེ་གི་ཐོན་ཡོད་པའི་དུས་སྐབས་དེ་མོ་ཟིག་རེད། ཁ་སང་དེ་རིང་དེ་མོ་ཟིག་རེད། དེ་ནས་དེ་ཆི་ཟིག་གི་བདག་རྐྱེན་ལས་བྱུང་ནི་རེད་ཟེར་ན་གཅིག་དེ་གི་ད་བླ་མ་ཡིད་བཞིན་ནོར་བུ་ཁོང་རང་གི་དེ་གི་ཐུགས་བསྐྱེད་རྩ་བའི་རྩ་བ་དེ་གི་བདག་རྐྱེན་ངོ་མ་བོ་དེ་ཡིན་ནོ་དེ་གི་བཤད་མ་དགོས་པ་རེད། དེ་གི་དེ་ནས་དེའི་འོག་ནས་དེ་གི་ད་མཁན་པོ་རྣམ་པ་ཐམས་ཅད་པོ་དང་མཁན་མོ་རྣམ་པ་ཐམས་ཅད་པོ། དེ་ནས་དེ་འདྲ་དེ་གི་སྐྱོར་དཔོན་ཡན་ཆད་པོ་ཐམས་ཅད་པོ་དེ་ནི་དེ་གི་སྒོར་སྒོར་ཡེ་ས་ཟིག་ད། དེའི་ཐོག་ནས་དེ་གི་ད་རུང་དེ་ལ་བདག་རྐྱེན་དང་མཐུན་རྐྱེན་སྒྲུབ་ནས་དཔེར་ན་དེ་གི་སྒྲིག་ལམ་དེ་གི་ཚང་གི་ནི་དེ་གི་ད་རྣམ་པ་ཐམས་ཅད་པོ་དང་དེ་འདྲ་བ་ཟིག་གི་ནི་དེ་གི་འདི་ན་ཚོང་ཁང་གི་ནང་ལ་དེ་གི་ཚོང་ཡེ་ནི་ཡན་ཆད་པོ་ཐམས་ཅད་པོ་དེ་ནི་དེ་གི་ཐོས་བསམ་སློབ་གཉེར་ལ་ནི་བདག་རྐྱེན་སྒྲུབ་ནི་དང་ནི་ཐོས་བསམ་སློབ་གཉེར་ལ་ཞབས་ཕྱི་སྒྲུབ་ནི་དེ་མོ་ཏག་ཏག་རེད། དེ་ལྟ་ཡིན་ན་དེ་གི་ད་ང་ཆ་གི་དེ་གི་བླ་རུང་སྒར་འདི་ལ་བསམ་བློ་བཏང་ན་ལུང་བ་འདི་ཁིར་གེ་དེ་གི་སྤྱི་ཚོགས་ཟིག་རེད། དེ་གི་ཁིར་གེ་ཡང་སྤྱི་ཚོགས་ཆུང་ཆུང་ཟིག་རེད། དེ་གི་ཆུང་ཆུང་ཟིག་ག་མ་རེད། སྤྱི་ཚོགས་འབྲིང་འབྲིང་ཟིག་རེད། དེ་གི་རེད། དེ་མོ་ཟིག་ཡིན་ཚར་དུས་དེ་སྤྱི་ཚོགས་ཟིག་ཡིན་ཚར་དུས་དེ་ཕན་ཚུན་གཅིག་གིས་གཅིག་ལ་དེ་གི་བརྟེན་ནས་དེ་གི་བསྡད་ཡོད་ནི་རེད། བརྟེན་ནས་བསྡད་ཡོད་དུས་དེ་གཅིག་གི་བྱ་བ་དེ་གཅིག་ལ་རག་ལས་བསྡད་ཡོད་དུས་དེ་ཐམས་ཅད་པོ་དེ་གི་གཡུ་གི་མདུང་གསུམ་བཞིན་དུ་ནི་མདུང་ཁྱིམ་བཞིན་དུ་ནི་དེ་གི་མདོར་ན་གཅིག་མེད་ན། གཞན་པ་དེ་ཡང་ནི་དེ་གི་མི་འགྲུབ་ནི་དེ་མོ་ཟིག་ཡིན་ནི་རེད། ནི་མི་གཅིག་གི་སྒེར་གི་ནི་རང་རྐྱ་ཐུབ་པའི་སྒོ་ནས་སྒྲུབ་རྒྱུ་ནི་ཟིག་ཐུབ་ནི་ཟིག་ད་སྤྱི་ཚོགས་ཟིག་གི་དེ་དེ་མོ་ཟིག་ཡིན་ནི་མ་རེད། དཔེ་བཞག་ནས་ན་ང་ཆ་གི་དེ་གི་ད་དེ་རིང་ཐོས་བསམ་སློབ་གཉེར་གི་ཧ་ཟིག་ཡོང་དགོས་ནི་ཡིན་ན་དེ་ལ་སྒྲིག་ལམ་སྡོམ་ནི་ཟིག་ག་ཡོད་དགོས་འདྲེ། དེ་ལ་དཔལ་འབྱོར་གི་ནི་དེ་གི་མཐུན་རྐྱེན་སྒྲུབ་ནི་ཟིག་ག་ཡོད་དགོས་འདྲེ། དེ་གི་ཚང་མ་ཡོད་དགོས་འདྲེ། ནི་མི་དེ་ཆ་ག་ཅིག་བྱ་བ་མ་འོ་ན་རང་རང་དེ་གི་འདི་མོ་དེ་གི་ཐོས་བསམ་སློབ་གཉེར་ཟིག་ག་དེ་ནི་ཡོང་དཀའ་མོ་རེད། རེད། དེ་དེ་རིགས་ཡིན་ཟིག་གི་ནི་དེ་གི་ཐམས་ཅད་པོ་དེ་ནི་དེ་གི་འབད་པ་ལ་བརྟེན་ནས་དེ་རིང་གི་དེ་གི་གྲུབ་འབྲས་དེ་དེ་གི་བྱུང་ནི་རེད། ནི་དེ་གི་དེ་དེ་ཡིན་ན་དེ་རིང་གི་གྲུབ་འབྲས་འདིའི་ནང་ལ་ནི་དེ་གི་ད་དེ་རིང་ང་ཆ་གི་དེ་གི་འདི་ན་འོ་ཅིག་དེ་འདྲ་དེ་གི་ད་རེས་དེ་གི་ཚོང་ཁང་གི་ནང་ལ་ཚོང་ཡི་ཞབས་ཕྱི་དེ་གི་སྒྲུབ་ནི་ཡན་ཆད་ཐམས་ཅད་པོ་དེ་ནི་དེ་གི་དེ་བྱས་རྗེས་འོ་རང་རང་དང་མཐུན་པའི་བྱས་རྗེས་རེད། དེ་གི་འདིའི་ནང་ལ་ཡོད་ནི་རེད། དེ་མོ་ཟིག་རེད། ནི་དེ་གི་དེ་དེ་ཡིན་ན་ཁྱེད་རྣམ་པ་ཐམས་ཅད་པོ་ནི་དེ་གི་ད་དེ་རིང་བླ་མ་རྣམ་པ་ཐམས་ཅད་པོ་དེ་གི་དེ་ཐུགས་ཀྱི་དགོངས་པ་འོ་ཇི་ལྟ་བ་བཞིན་དུ་ནི་དེ་གི་མངོན་དུ་གྱུར་བ་བྱས་ནི་རེད། དེ་གི་ད་ད་རུང་ཡང་མུ་མཐུད་ནས་དེ་རིགས་སྒོར་སྒོར་ཡེ་དགོས་འདྲེ་ནི་དེ་ནི་དེ་གི་མ་ཡོང་མ་འཆུག་ཅིག་དེ་ནི་དེ་གི་ད་རེས་དེ་གི་ད་ཇོ་མོ་ཚང་ལ་དེ་གི་བསམ་བློ་བཏང་རྒྱུ་ཟིག་དེ་ཡིན་ན། ནམ་རྒྱུན་ཡིན་ན་དེ་གི་ང་ཆ་གི་དེ་གི་ད་བཤད་གི་ཡོད་ནི་རེད། དེ་གི་ད་ང་ཆ་གི་དེ་གི་ལོ་རྒྱུས་ཀྱི་ཐོག་ལ་བསམ་བློ་བཏང་ནི་ཡིན་ན། དེ་གི་ཇོ་མོ་ཟེར་གྱི་དེ་ཅིག་དེ་གི་ད་ཅིག་ད་མི་བ་ནི་ཟིག་ད་ནི་ཅིག་དེ་གི་མི་ཐོན་ནི་ཟིག་ད་མི་འཇོན་ནི་ཟིག་ད་ནི་ཅིག་དེ་མོ་ཟིག་ད་ནི། ཡིན་ན་མིན་ན་དེ་གི་མི་སྐྱ་ཕོ་མོ་ཐམས་ཅད་པོ་ལ་དེ་གི་གྲོང་ཆོག་རེ་དེ་གི་ཅིག་རིམ་གྲོ་རེ་དེ་གི་སྐུ་རིམ་རིམ་གྲོ་རེ་བསྒྲུབས་པས་འདུག་འདུག་གི་མ་གཏོགས་པ། གཞན་དེ་འདྲ་དེ་གི་རང་གི་ཉམས་ལེན་ད་ནི་དེ་གི་བསྟན་པ་ལ་དེ་གི་ཞབས་ཞུ་བཤད་སྒྲུབ་ལ་ལག་རྗེས་ཅི་ཡང་དེ་གི་མི་ཐོན་ནི་ད་མི་བ་ནི་དེ་མོ་ཟིག་ཡིན་ཆགས་འདྲ་བོ་ཡིས་ད་ནི་དེ་གི་དེ་རིང་དེ་གི་ད་བསྡད་ནི་དེ་གི་དེ་མོ་ཟིག་རེད། དེ་གི་དེའི་ལོ་རྒྱུས་དེ་ལ་ང་ཞིག་གིས་དེ་གི་རྩ་བ་དྲུངས་ནས་ནི་དེ་གི་ད་བསྒྱུར་བཅོས་ཟིག་དེ་གི་རྒྱག་དགོས་འདྲ་རྒྱབ་བའི་འགྱོ་གོ་ནི་རེད། དེ་གི་ད་ལྟ་འདྲ་ཟིག་དེ་ཡིན་ན་བསྒྱུར་བཅོས་ག་ལ་གང་བསམ་པ་དེ་གི་རྒྱག་རང་ཐུབ་གོ་ནི་རེད། མ་འོངས་པ་ལ་འདི་བསྒྱུར་བཅོས་ཧ་ཟིག་རྒྱག་ཐུབ་རྒྱུ་བོ་རྒྱང་མིག་ཡང་དེ་གི་རིག་གི་ཡོད་ནི་རེད། དེ་གི་རེད། དེ་དེ་མོ་ཟིག་ཡིན་ནི་རེད། ནི་དེ་གི་དེ་ཡིན་ན། ད་རྣམ་པ་ཐམས་ཅད་པོ་ནི་ཇོ་མོ་སོ་སོ་བོ་ཡིན་ན་ད་ནི་དེ་གི་རང་སྟེང་ནས་དེ་གི་སྒོར་སྒོར་ཡེ་དགོས་འདྲ་ནི་མི་ང་ཅིག་གི་ལོ་རྒྱུས་ལ་དེ་གི་བསྒྱུར་བཅོས་རྒྱག་ནི་ཡིན། དེ་འདྲ་དེ་གི་ཅིག་དེ་གི་ད་ཇོ་མོ་བོ་དེ་གི་ད་སྔ་བ་ནས་མ་བ་ནི་ཟིག་ད་བ་ནི་བ་ཅིག་དེ་གི་བྱས་ནི་ཡིན་ཟེར་ནི་ཡིན་ན། འདི་རང་ཁམ་བུ་ཙིག་ཡིས་དེ་གི་ཡོང་ནི་ཟིག་ཡིན་ནི་མ་རེད། འདི་འགུལ་སྐྱོད་ཙིག་འགུལ་སྐྱོད་གི་རྣམ་པ་ལྟ་བུ་ཟིག་འབྲི་བའི་ཡོང་རྒྱུ་ཟིག་ཡིན་ནི་མ་རེད། དེ་ན་འདི་ཆི་རིགས་དེ་གི་དགོས་ནི་རེད་ཟེར་ན། མྱི་རེ་རེ་གི་དེ་གི་ཐོག་ནས་དེ་གི་རང་རང་གི་དེ་གི་ཐོས་བསམ་སློབ་གཉེར་དང་སྒོམ་ཉམས་ལེན་དང་འདི་མོ་གི་ཐོག་ནས་བྱ་བ་བསྒྲུབས་ནས་ནི་དེ་གི་ད་དེ་གི་འབྲས་བུ་དེ་གི་གྲུབ་འབྲས་དེ་གི་ཐོན་ནས་ནི་ཐམས་ཅད་པོ་ལ་བདེན་དཔང་བྱས་ནས་དེ་གི་ཨོ་ཇོ་མོ་ཟེར་གྱི་འདི་དེ་གི་ད་རེས་ཅིག་དེ་གི་བཤད་སྒྲུབ་གང་གི་ཐད་ལ་ཡིན་ན་ད་ནི་མི་བ་ནི་ད་མི་འཇོན་ནི་ཟིག་མ་རེད། འདི་ཡང་དེ་གི་ད་རེས་དེ་གི་བཤད་པ་དང་སྒྲུབ་པ་གང་གི་ཐོག་ལ་ཡིན་ན་ད་འཇོན་ནི་ཟིག་རེད་བསམ་རྒྱུ་བོ་ནི་དེ་གི་མི་སོ་སོ་ལ་དེ་མོ་གི་ནི་དེ་གི་བསམ་བློ་དེ་གི་འདུ་ཤེས་དེ་དེ་མོ་ཟིག་སྐྱེ་བར་བྱེད་ཐུབ་ན། དེ་ད་གཟོད་དེ་གི་ལོ་རྒྱུས་དེ་ལ་ནི་དེ་གི་བསྒྱུར་བཅོས་དེ་གི་རྒྱག་ཐུབ་ནི་རེད། ནམ་རང་ཞིག་གིས་ལོ་རྒྱུས་བསྒྱུར་བཅོས་རྒྱག་ནས་གཅིག་ཡིན་མིན་ཟིག་ཁམ་བུ་ཙིག་ཡིན་ནི་ཟིག་ད་དེ་གི་ཡི་གེ་དེབ་གཅིག་གཉིས་ཟིག་ད་སྙན་ངག་གཅིག་གཉིས་ཚིག་ཁ་གཅིག་གཉིས་བྲིས་ནི་ཟིག་གི་ཅི་ཡང་ཡོང་ནི་མ་རེད། དོན་དངོས་པོའི་ཐོག་ནས་བྱ་བ་སྒྲུབ་དགོས་འདྲ། བྱ་བ་སྒྲུབ་རྒྱུ་དེ་མྱི་རེ་རེ་ལ་རག་ལས་ཡོད་འདྲ། མྱི་རེ་རེ་གི་རང་སྟེང་ནས་དེ་གི་ད་འདི་བདེན་དཔང་བྱེད་དགོས་འདྲ་དེ་གི་རེད། དེ་ལྟ་ཡིན་ན་ནི་དེ་གི་ད་རེས་དེ་གི་ད་འཛམ་བུ་གླིང་འདི་ན་ནི་དེ་གི་བུད་མེད་ཀྱི་ནི་དེ་གི་ད་བྱ་བ་སྒྲུབ་གོ་ནི་ཆི་འདྲ་འདྲའི་བྱ་བ་རླབས་ཆེན་སྒྲུབ་ནི་ད་ཆི་འདྲ་འདྲའི་དེ་གི་ལས་ཀ་རྒྱ་ཆེན་པོ་ལས་ནི། གཅིག་ནས་ཆབ་སྲིད། གཉིས་ནས་དཔལ་འབྱོར། གསུམ་ནས་ནི་དེ་འདྲ་དེ་གི་ད་རེས་དེ་གི་རིག་གནས་ཚན་རིག་གི་ལག་རྩལ་འདི་ཞིག་གི་ཐོག་ལ་དེ་གི་ཆི་འདྲ་འདྲ་དེ་འདྲ་དེ་གི་དེ་སྒྲུབ་ནི་མེད་གི་རེད། དེ་བལྟས་ན་ཆུང་ས་ནས་བཤད་ནས་ན་དེ་གི་ང་ཞིག་གིས་དེ་གི་ད་སློབ་ཆུང་གི་ཟིག་ག་དེ་གི་འདང་རྒྱབ་ནས་ན་སློབ་ཆུང་དེ་ཁ་ཤས་ཁ་ཡི་དེ་བུ་རེད། ཁ་ཡི་དེ་བུ་མོ་རེད་ར། དེའི་ནང་ན་ཡིན་ན་ད་ནི་དེ་གི་བུ་དང་བུ་མོ་གཉིས་ཀའི་ནང་ན་དེ་སྐྱེ་བ་རང་དེ་སེམས་ནི་ཅིག་གི་བྱ་གོ་གི་དེ་རེད། དེ་གི་ད་བུ་ཐམས་ཅད་པོ་དེ་གི་ཡ་རབས་མཐར་ཕྱིན་ནས་ཁྱེར་འོང་ད་ནི་ཐམས་ཅད་པོ་ནི་ཅང་དེ་གི་མདུན་ལམ་དེ་གི་ཅིག་འོད་སྟོང་དང་ལྡན་པ་ཏག་ཏག་ད་བུད་མེད་ཐམས་ཅད་པོ་སྐྱེ་བ་བུ་ནི་རྒྱུག་མི་འཕྲོད། སྐྱེ་བ་བུ་ནི་དེ་གི་ཅིག་ག་མོ་བ་ཡི་ཁྱེར་འོང་ཐམས་ཅད་མུན་པ་མུན་ནག་གི་ནང་འཁྱམ་རྒྱུ་བོ་ནི་ཟིག་མཐོང་ས་དང་ཆུང་ས་ནས་བལྟས་ན་མ་རེད་ཡ། དེ་གི་སློབ་ཆུང་ཟིག་ལ་བལྟས་ན་དེ་མིན་ན་ང་ཅིག་གི་དགེ་འདུན་པའི་ནང་ལ་ཡང་དེ་གི་ཡིན་དོན་ཡོད་ནི་མ་རེད། དེ་གི་རེད། དེ་ལྟར་ཡིན་ཟིག་གི་ནི་དེ་གི་ཇོ་མོ་ཆ་གི་རྣམ་པ་ཐམས་ཅད་པོ་སོ་སོ་གི་དེ་གི་རང་རང་གི་ནི་དེ་གི་རང་གི་རང་ང་ཅིག་གི་དེ་གི་ད་སྒྱིད་ལུག་དེ་གི་བདག་ཉིད་གཉིས་པའི་ཟིག་ཅི་ཟིག་བཅོམ་ལྡན་འདས་གི་མི་ཉན་སོང་ནས་གསུང་བ་ཀྱོ་དེ་མོ་མེད་དེ་ཁྱེད་རང་ད་ནི་ཆ་གི་སྒོར་སྒོར་ཡེ་ཀྱོ་དེ་དེ་དགོས་བོ་ནི་རེད། ཡིན་ན་ཡང་དེ་འདྲ་དེ་གི་ད་ང་ཅིག་གི་ཁུངས་དཔའ་བ་དེ་གི་ཕྱི་བཞིན་པ་དེ་མོ་ཟིག་དགོས་བོ་ནི་རེད། ནི་མ་ཡང་ཕྱི་རོལ་ནས་ང་ཅིག་ག་ཅིག་ཨ་ཙི་ཡིན་ཙི་ང་རྒྱལ་ཡིན་དེ་གི་ཡང་དེ་གི་སྣང་བ་སྣང་དགོས་ཡིན་དེ་མོ་ཡིན་ནི་ན་ཡང་འགལ་རྐྱེན་ན་ཡོད་བར་ཆད་ད་ཡོད་ནི་རེད། སེམས་གཉིས་ཀ་འགྱོ་ནི་མ་རེད། དེ་ཡིན་ན་ནི་དེ་གི་དེ་མི་ཉན་གི་ད་ནི་དེ་གི་ནང་ནས་ཁུངས་དེ་གི་དཔའ་བ་ཟིག་དགོས་གི། དེ་གི་ཁུངས་དཔའ་བ་ཟིག་གི་ད་རེས་སོ་སོ་རང་རང་གི་རྒྱུད་ན་ནི་སྤོབས་པ་ཡོད་ནི་དེ་གི་ད་ང་ཅིག་གི་བ་ནི་རེད། དེ་གི་ཆ་ག་འདྲ་འདྲ་རེད། སེམས་ན་བ་ཡོད་རེད། དེ་གི་བ་འདྲ་བསམ་གྱི་བོ་དེ་གི། དེ་དུས་སྤོབས་པ་དེ་དག་ཡོད་དགོས་འདྲ། དེ་མི་ཞིག་གིས་ནི་དེ་ད་ཡར་རྒྱས་འགྱོ་སྐྱེ་གི་ནི་གཞི་ངོ་མ་བོ་དེ་སེམས་ཀྱི་སྤོབས་པ་རེད། ནི་མི་སེམས་ཀྱི་ཐོག་ནས་སྤོབས་པ་མ་བོ་ཚ་ནས་བཟུང་སྟེ་ཆུ་ཟིག་ལས་ཡོད་བསྡད་ནས་ན་ད་ནི་དེ་ད་དཔེར་ན་སྤོ་ལོ་ཟིག་བརྒྱབ་ནས་ན་ནང་ན་དེ་ད་དབུགས་མ་ཡོད་ན་ཆུ་ཟིག་ལས་ཡོད་བསྡད་ནས་ན་ད་ནི་དེ་དེའི་དེ་འདྲ་བྱ་བ་ཟིག་བྱེད་མི་ཐུབ་ག་དེ་དེ་འདྲ་བོ་ལོག་འགྱོ་འདྲ་ནི་དེ་ཡིན་དུས་དེ་དེ་ནས་དེ་ད་རེས་ཇོ་མོ་དེ་མཁན་པོ་རྣམས་ཀྱིས་ད་ནི་དེ་ཨོ་ད་འདྲ་ཟིག་ན་ཚང་མ་གི་ཧ་གོ་བོ་ནི་ཨོ་ཇོ་མོ་ཟིག་གི་དེ་ཐོས་བསམ་སློབ་གཉེར་ཡིན་ན་བ་ནི་ཟིག་ཡིན་ཟིག་བསམ་གྱི་ཟིག་ད། མང་ཚོགས་ཀྱི་ནང་སོང་ནས་ཁྱེར་འོང་ད་ནི་དེ་གི་ཆོས་ཁྲིད་བཤད་ན་བ་ནི་ཟིག་ཡིན་ཟིག་བསམ་གྱི་བོ་དེ་གི་ངོས་ཟིན་མཁན་པོ་རྣམས་ལ་ཡང་དེ་གི་ཐོབ་གོ་ནི་རེད། དེ་ནས་མཁན་པོ་རྣམས་ཀྱི་ཡིན་ན་ད་ནི་རང་རང་གི་ནི་དེ་གི་ད་གསོ་སྐྱོང་ཟིག་ཡིན་ནི་ཡིན་ན། དེ་ནས་ཇོ་མོ་འདི་ཆ་ག་དེ་གི་གསོ་སྐྱོང་ཟིག་ནི་ན་འདི་ཞིག་གི་ནང་ན་དེ་གི་ཤེས་ནི་ཡོད་གི། དེ་གི་འདི་ཞིག་གི་ནང་ན་བ་ནི་ཡོད་གི། འཇོན་ནི་ཡོད་གི། དེ་གི་ཡོད་ནི་མ་དགོས་ད་དེ་གི་མང་ཆེ་ས་དེ་དེ་གི་ད་ཤེས་ནི་ད་བ་ནི། དེ་མོ་ཏག་ཏག་རེད་བསམ་རྒྱུ་བོ་དེ་ངེས་པ་དེ་དེ་ནས་ཇོ་མོ་བོ་དེ་མཁན་མོ་རྣམས་ལ་ཡང་དེ་དང་འདྲ་བ་ཟིག་གི་ནི་དེ་གི་དེ་དེ་གི་ཐོན་ཡོང་ནི་རེད། དེས་མ་ཚད་ང་ཞིག་ག་ཕྱི་ཚོ་ན་བལྟས་ཡོད་ད་བོ་ནི་ཐམས་ཅད་པོ་ཡང་འོ་དེ་གི་ད་ཇོ་མོ་ཐམས་ཅད་པོ་ཡང་དེ་གི་བ་ནི་རེད་བསམ་རྒྱུ་བོ་དེ་གི་རིག་པའི་གཞུང་ལུགས་ཀྱི་ཐོག་ནས་དེ་གི་བལྟས་ན་ང་ཞིག་གི་སྔར་ནས་གོ་ཡོད་ནི་རེད། ད་ནི་དེ་གི་དེ་རིག་པའི་གཞུང་ལུགས་རྐྱང་བ་ཙམ་མ་ཡིན་པར་ནི་དེ་གི་ད་འདི་རིགས་བལྟས་ཀྱང་ན་དོན་དངོས་པོའི་ཐོག་ལ་ད་དེ་གི་དེ་ཡོང་གི་འཇོན་གི་བསམ་རྒྱུ་བོ་ནི་དེ་གི་ཆ་ག་ལ་དེ་གི་སྤོབས་པ་ཟེར་དགོས་ན་འདྲ། ངེས་ཤེས་ཟེར་དགོས་ན་འདྲ། འདི་ལོ་རེ་བའི་ལོ་རེ་ཐམས་ཅད་པོ་ལ་དེ་གི་ཇེ་བརྟན་ན་འགྱོ་གི་ནི་རེད། དེ་མོ་ཟིག་རེད། དེ་ཡིན་ཚར་ནས་བཟུང་སྟེ་དེ་གི་ད་བླ་མ་ཡིད་བཞིན་ནོར་བུ་བཞེངས་བྱས་ནས་དེ་གི་མི་ལོ་20་ཐམ་པ་ལོ་འཁོར་20་འཁོར་འགྱོ་བོ་ནི་རེད། ད་ ཡིན་ནའང་དེ་གི་འདིའི་ཕྱི་ན་ཐམས་ཅད་པོ་ནི་དེ་གི་འདི་རིགས་སྒོར་སྒོར་གྱིས་དེ་གི་ཐོས་བསམ་སློབ་གཉེར་རིགས་དེ་རིགས་དེ་གི་བསྡད་ཡོད་དུས་དེ། དེ་ནས་དེ་གི་ད་རེས་ད་བླ་མའི་ཐུགས་བཞེད་ཀྱང་ནི་དེ་གི་དགོངས་པ་ཡང་ནི་དེ་གི་རྫོགས་འགྱོ་བོ་ནི་རེད། ང་ཞིག་གི་ཡིན་ན་མིན་ན་དེ་གི་བླ་མའི་ཐུགས་དགོངས་རྫོགས་པ་རྫོགས་པ་ཟིག་ཡིན་ན་མིན་ན་དེ་མོ་ཚིག་བཞི་ཟིག་མ་བྲིས་ན་དེ་ཟེར་ཡོད་ནི་རེད། ད་ནི་དེ་གི་དགོངས་པ་རྫོགས་རྒྱུ་ངོ་མ་བོ་འདི་ཡིན་ནོ། དེ་གི་ད་ཐམས་ཅད་པོ་དེ་གི་དེ་རིང་འདི་ན་དེ་གི་ཡོད་ནི་མང་ཆེ་བ་དེ་ནི་དེ་གི་ད་བླ་མ་ཡིད་བཞིན་ནོར་བུའི་དེ་གི་ཞལ་མཇལ་ནི་གསུང་ཐོས་ནི་འོ་དེ་མོ་ཏག་ཏག་ཡིན་དུས་དེ་ནི་དེ་གི་ཐམས་ཅད་པོ་དེ་གི་དེ་མཁྱེན་བཞིན་པ་དེ་རེད་ནི། དེ་གི་དེ་ཡིན་དུས་དེ་ད་ཐམས་ཅད་པོ་ཅིག་བ་གི་བསམ་གྱི་འདྲ་བོ་དེ་གི་གདངས་ཐོབ་པའི་ཁྱེར་འོང་ད་ནི། དེ་མོ་ཟིག་གི་དེ་གི་ཐོབ་ཡོད་པའི་དུས་སྐབས་དེ་མོ་ཟིག་རེད། ཁ་སང་དེ་རིང་གི་དེ་འཕྲོ་པདྨ་མཁའ་འགྲོ་གླིང་གི་ནི་དེ་གི་ད་རེས་ད་ལྟའི་དེ་འཕྲོ་དེ་གི་གནས་བབ་དེ་བསམ་བློ་བཏང་ན་དེ་མོ་ཟིག་རེད་ཟིག་རེད། ད་ཡིན་ན་ད་ནི་དེ་གི་ད་རེས་སྒོར་སྒོར་ཡེད་དགོས་རེད། མུ་མཐུད་ནས་སྒོར་སྒོར་ཡེད་དགོས་ནི་རེད། ནི་མི་ཡང་འགལ་རྐྱེན་ཟེར་གྱི་དེ་གང་ན་ཡོད། ཕྱི་ན་ཡོད། ནང་ན་ཡོད། ཆི་ཟིག་ཅི་ཡང་དེ་གི་ཤེས་ནི་མ་རེད། ནི་དེའི་ཕྱིར་ན་ཐམས་ཅད་པོ་ནི་དེ་དམན་ས་འཛིན་རྒྱུ། ཕྱིའི་ཆ་ནས་ངས་ད་རེས་གོང་ནས་ཟེར་གྱི་དེ་གི་དམན་ས་འཛིན་རྒྱུ། ལུས་ངག་གི་སྤྱོད་ལམ་དང་ནི་དེ་གི་གང་གི་ཐོག་ནས་ཡིན་ན་དམན་ས་འཛིན་རྒྱུ། མངོན་ཆུང་ཡེད་རྒྱུ། དེ་གི་གང་ཡིན་ན་ཡར་ཆེ་བོ་དང་གཡོར་བོ་དང་དེ་མོ་ཟིག་དེ་གི་ཡེད་དགོས་དོན་ན་ཅང་མ་ཁི་ཡེད་སྐད་ཡོད་ནི་མ་རེད། ད་རང་དེ་འཛིན་ནས་དེ་གི་དེ་ཚོ་ཐམས་ཅད་པོ་ནི་མངོན་ཆུང་ཡེད་རྒྱུ་དེ་གི་རེད། དེ་མོ་ཡེད་རྒྱུ་དང་། དེ་ནས་ནང་ནས་དེ་འདྲ་དེ་གི་ད་རེས་དེ་གི་སེམས་ན་ཅིག་དེ་གི་དམན་ས་མི་འཛིན་རྒྱུ། དེ་གི་ནང་ནས་སྤོབས་པ་སྐྱེ་དགོས་ནི་རེད། འདྲ་འདྲ་ཡིན་བསམ་རྒྱུ་ད་ཅིག་བ་བསམ་རྒྱུ་བོ་དེ་གི་དེ་ཡོད་དགོས་ནི་རེད། ནི་མི་དེ་གི་ད་ནང་ནས་ཡང་ནི་དེ་གི་དོན་དངོས་པོའི་ཐོག་ནས་དེ་ག་བྱ་བ་སྐྱོ་མ་རེད་བསམ་མི་དེ་རིགས་ཡིན་ན། དེ་གི་དེ་དཔལ་སྤྲུལ་ཚང་གི་ད་ནི་དེ་གི་ད་རེས་དེ་ཤེར་ཕྱིན་གི་སྒོམ་རིམ་གི་ནང་ན་གསུངས་ཡིན་ན་དེ་གི་གྱོད་པོ་མྱེ་ནང་ང་བསྡུས་ནི་འདྲ་བོ་དེ་མོ་ཟིག་སར་འཁུ་མེད། ད་ནི་དེ་རིགས་ཡིན་ན་དེ་མོ་ཡིན་ན་ཐེག་པ་ཆེན་པོའི་ཆོས་ཟེར་གྱི་དེ་དེ་མོ་ཟིག་མིན་གསུངས་ཡོད། དེ་ངོ་མ་བོ་རེད། དེ་གི་དེ་འདྲ་བོ་ཟིག་འདི་དེ་དེ་གི་ཐེག་པ་ཆེན་པོའི་ཆོས་ལ་ཉམས་ལེན་ཡིན་ནི་ཟིག་ནས་བཟུང་སྟེ་དེ་དེ་གི་ནང་ན་ཧ་ཅང་གི་དེ་གི་སྤོབས་པ་ཡར་རྒྱས་ཡིག་ད་བོ་ནི་ཟིག་དེ་གི་སྤོ་ལོ་ཡིན་ན་དེ་གི་ད་རེས་རླངས་འཁོར་གི་དེ་གི་ད་འཁོར་ལོའི་ནང་ན་དེ་གི་རུ་གི་ད་རེས་གཏེར་རེ་བཞག་ནི་འདྲ་བོ། ད་ནི་དེ་གི་སྤོ་ལོ་གི་དེ་གི་ནང་ལ་ནི་དེ་གི་ད་དེ་གི་ད་རེས་དབུགས་གི་དེ་གི་ད་གང་ངེས་བཞག་ནི་འདྲ་བོ། དེ་གི་ད་ནང་དེ་མོ་ཟིག་ཡིན་དགོས་བོ་ནི་རེད། ནི་དེ་ནི་ཁྱེད་རྣམ་པ་ཐམས་ཅད་པོ་ཡིན་ན་ཇོ་མོ་ཚང་ཡིན་ན་དེ་གི་ཁ་སང་དེ་རིང་བཟང་གི་བོ་ནི་རེད། ད་ད་རུང་ནང་གི་སྤོབས་པ་དེ་དེ་གི་ད་རུང་ཡང་དེ་གི་ཇེ་བཟང་ང་དེ་གི་འགྱོ་དགོས་གི། ཡིན་ན་ནང་གི་སྤོབས་པ་དེ་ཕྱི་རོལ་ལ་མངོན་ནས་གཞན་པ་ཆ་ག་ལ་ང་རྒྱལ་དང་ཁྱད་གསོད་དང་དེ་མོ་ཡིད་སྐྱིད་གི་ལོག་སོང་ན། འོ་དེ་ནས་དེ་གི་ཡང་དེ་གི་ད་བཙོག་པ་ཟིག་གི་ལོག་འགྱོ་རེད། དེ་གི་ཕྱིན་ཅི་ལོག་ཟིག་གི་ལོག་འགྱོ་རེད། ནི་ཁ་སང་དེ་རིང་ཡིན་ན་དེ་མོ་རེད་གི་མ་གི། དེ་གི་དེ་ནས་ཡིན་ན་ཀྱག་ཀྱག་གི་བཟང་གི་ཨ་གི། ནི་ད་འདིའི་ཐོག་ནས་དེ་གི་ང་ཞིག་གི་གཞི་ཐུན་མོང་ཟིག་བཞག་ད་གི། ད་འདིའི་ཐོག་ནས་མ་རེད་ངན་ག་མི་འཇིག་གི། དེ་ནས་མཁན་པོ་རྣམས་གི་ཡང་སྒོར་སྒོར་ཡེད་ཀྱི། དགེ་བསྐོས་གི་སྒོར་སྒོར་ཡེད་ཀྱི། ཚང་མ་གི་དེ་གི་ད་རེས་སྒོར་སྒོར་ཡེད་ཀྱི། ད་དེ་ནས་དེ་གི་ད་རེས་ཇོ་མོ་རྣམ་པ་ཆ་གི་ཡིན་ན་རང་རང་གི་རང་ངོས་ནས་ཡིན་ན་ད་ནི་དེ་གི་ད་ས་ཆ་འདི་ལ་ཡོང་ནས་ནི་ཐོས་བསམ་སློབ་གཉེར་ཡེད་ཀྱི་མ་གཏོགས་པ་གཞན་པའི་བྱ་བ་ལས་ཡོང་རྒྱུ་ཟིག་ཅི་ཡང་ཡོད་ནི་མ་རེད། ནི་དེ་གི་དེའི་ཐོག་ལ་སྒོར་སྒོར་ཡེད་ཀྱི། དེའི་ཐོག་ལ་ནི་དེ་གི་སྤོབས་པ་དེ་དེ་གི་གལ་ཆེན་པོ་རེད། ནི་དེ་གི་དེ་ལ་ད་ཆ་གི་དེ་གི་སྒོར་སྒོར་ཡེད་རོགས་གྱིས་ཟེར་གྱི་དེ་གི་ད་རེས་དེ་ཕྱིའི་ཆ་ནས་ཡིན།